ས་སྐྱ་པཎྜི་ཏས་སྡོམ་ཚིག་ཅིག་བརྒྱབ་ཡོད་རེད། མཁས་པ་སློབ་པའི་དུས་ན་སྡུག་བདེ་བ་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེས། ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་ལབ་ཡོད་རེད། བདེན་པ་བདེན་རྐྱང་རེད། རེད་པ། ང་ཚོས་དཔེར་ན། ཁྱེད་རྣམ་པ་ཚང་མས་བསམ་བློ་ཡག་པོ་བཏང་ཅིག་གཟིགས་ཤིག་དཔེར་ན། གྲོང་ཚོ་གཅིག་དང་གྲོང་རྡལ་གཅིག་གི་འགོ་དཔོན་ཅིག་ཆགས་པ་ལ། སློབ་སྦྱོང་ག་ཚད་དགོས་ཀྱི་འདུག་དེང་སང་། སློབ་གྲྭ་ཆུང་ཁག་ཅིག་གི་དགེ་རྒན་ཆགས་པ་ལ། སློབ་སྦྱོང་ག་ཚད་དགོས་ཀྱི་འདུག་རྒྱུགས་འཕྲོད་དགོས་ཀྱི་འདུག་ཅིག་བཟོ་དགོས་ཀྱི་འདུག་མ་གཏོགས་པའི་ཡོང་གི་མི་འདུག་བ། དེ་འདྲ་བྱེད་དུས་གོང་ལ་ང་ཚོ། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་གཞུང་མཐར་ཕྱིན་པ་ཅིག་བྱེད་པ་ལ་ངེས་པར་དུ་དཀའ་ལས་མ་འདྲ་བ་ཅིག་ངལ་དུབ་མ་འདྲ་བ་ཅིག་བྱེད་དགོས་ཀྱི་རེད་མ་གཏོགས་ཡོང་གི་མ་རེད། ང་ཚོས་དུས་རྒྱུན་དུ་ཟེར་གྱི་ཡོད། ངས་བཤད་གྲྭ་གི་ནང་ནས་གྲྭ་པ་ཚང་མ་ལ་ཟེར་གྱི་ཡོད། དངོས་གནས་དྲང་གནས་སོ་སོ་རང་གི་ངོས་ནས་ཡིན་ན་ཡང་དཀའ་ལས་མ་བརྒྱབ་པ་གང་ཡང་མེད། དཀའ་ལས་ཞེ་པོ་བརྒྱབ་ཡོད། སྔས་མ་འདི་མདོ་ཁམས་རྫ་སེར་ཤུལ་དགོན་པ་འདི་ནང་ལ་བསྡད་དུས་འདི་ཕར་ཕྱོགས་འདི་ན་ཁང་པ་གཅིག་གི་ནང་བསྡད་ཡོད་རེད་ང་ཚོ། དངོས་གནས་དྲང་གནས་སོ་སོ་ཐབ་ཀྱི་ཐོག་ལ་ཡང་འབྲས་བཙོ་དུས་གོང་ལ་འབྲས་ཀྱི་ནང་ལ་ཆུ་བླུགས་སྟངས་མ་ཤེས་ནས་པ་ཕ་ཨ་མས་ཀྱི་རྩ་ནས་བསྡད་བསྡད་པ་ཡིན་ཙང་འབྲས་བཙོ་སྟངས་ཤེས་ཀྱི་ཡོད་མ་རེད་པ། འབྲས་བཙོ་སྟངས་མ་ཤེས་ནས་སྐབས་འགའ་ལ་ཆུ་མང་ཤོར། སྐབས་འགའ་ལ་འབྲས་ཚིག་ཤོར། ད་དེ་འདྲས་བྱས་ནས་དཀའ་ལས་མང་པོ་འཕྲད་མྱོང་། རྒྱ་གར་འཕགས་པའི་ཡུལ་ལ་བསྡད་པའི་སྐབས་ལ་ཡིན་ན་ཡང་དེ་འདྲས་ཀྱི་མཐུན་རྐྱེན་འཛོམས་པོ། དེ་འདྲས་ཀྱི་དཔལ་འབྱོར་ཅན། དེ་འདྲས་གང་ཡང་མ་རེད། སྤྲང་པོ་སྤྲང་ཤང་ངོ་ཤེས་པ་གནམ་དང་དེ་ནི་ས་གཉིས་མ་གཏོགས་མེད་མཁན་གྱི་མི་ཅིག་རེད། དེ་འདྲའི་གི་ཐོག་ནས་དཀའ་ལས་བརྒྱབ་ཡོང་དུས་གོང་ལ་ང་དང་ང་ལྟ་བུ་གྲངས་ཀ་ཅན་རེད་མ་གཏོགས་ངས་དེ་འདྲའི་སྐྱིད་པོ་ཡིན་ཟེར་གི་མེད་དང་། ང་ཚོའི་གི་གྲས་ལ་ཡོད་མཁན་འདི་ལ་ཡང་དགེ་བའི་བཤེས་གཉེན་རྣམ་པ་ཕེབས་བསྡད་མཁན་འདི་ན་ལ་ཁ་ཤས་ཁ་ཤས་མ་གཏོགས་མེད་པ་ལ་ཧ་ཅང་ཉུང་ཉུང་རེད། གདན་ས་ཆེན་པོའི་ནང་ལ་ཡང་གྲྭ་པ་སྟོང་ཕྲག་ཨ་ནི་གདན་ས་གསུམ་གི་ནང་ལ་བཤད་ན་གྲྭ་པ་ཁྲི་གཅིག་ལྷག་ཙམ་འདུག་དེ་ཚོ་ཡོངས་སུ་རྫོགས་པའི་དེའི་ལམ་ཁ་དེ་བརྒྱུད་ནས་འགྲོ་གི་ཡོད་རེད། ས་འཕྲོད་གི་ཡོད་མ་རེད། ཚ་བས་ཚིག་གི་ཡོད་རེད། དུག་སྦྲང་གིས་སོ་རྒྱག་གི་ཡོད་རེད། ད་དུང་དེའི་སྒང་ལ་ཁ་ལག་སྐྱོ་པོ་རེད། དེའི་སྒང་ལ་ཡང་མཐུན་རྐྱེན་སྐྱོ་པོ་རེད། དུས་སི་དུས་དབྱར་ལ་གོན་ཡ་དགུན་ལ་གོན་ཡ་གི་ཁ་ཁ་མེད་པ་རེད། དབྱར་དགུན་སྟོན་རྒྱུ་མེད་པར་གོས་ལོག་གཅིག་གོན་གཅིག་བསྡད་ཅིག་དེའི་སྒང་ལ་ང་ཚོ་དང་པོ་སླེབས་པའི་སྐབས་དུ་བ་ལ་ཡིན་ན་ཁ་ལག་ཕྱེད་ཀ་ཟ་ནས་བསྡད་མྱོང་། མི་ཚང་མས་བག་ལེབ་གཅིག་ཟ་ནས་བསྡད་ཀྱི་ཡོད་ན་སོ་སོས་བག་ལེབ་ཕྱེད་ཀ་ཟ་ནས་ལོ་མང་པོ་བསྡད་མྱོང་མ་གཏོགས་ད་ག་ཚོད་ལོ་གཅིག་གཅིག་གཉིས་གཉིས་མ་རེད། སློབ་གཉེར་བ་བྱེད་མཁན་ཚང་མས་སློབ་གཉེར་གྱི་དཀའ་ལས་དེ་དེ་འདྲ་ཅིག་རྒྱག་གི་ཡོད་རེད། དེའི་ནང་བཞིན་ང་ཚོ་ད་ལྟ་དེ་ལ་ཡོད་མཁན་དེ་ཚོ་བོད་ནས་སློབ་གཉེར་བ་མང་ཆེ་ས་དེ་མཐུན་རྐྱེན་འཛོམས་པོ་རེད། དཔལ་འབྱོར་ཡག་ཐག་ཆོད་རེད། དེང་སང་སྤྱི་ཚོགས་ཡར་རྒྱས་ཕྱིན་ཅིང་། མི་ཚང་མ་ལ་དཔལ་འབྱོར་ཡར་རྒྱས་ཕྱིན་ཅིང་། ཨ་ནི་མཐུན་རྐྱེན་འཛོམས་པོ་ཕྱིན་ཅིང་། ཚང་མས་ལག་པ་ལ་ཁ་པར་གྱིས། སྦ་ཁུག་ནང་ལ་གློག་ཀླད་གྱིས། ཤག་ལ་སླེབས་དུས་གོང་ལ་ཡ་དཔེ་ཅ་ལག་དཔེ་དེ་དོག་པོ་དོག་པོ་ཞིག་ནས་འཁྱེར་ཡ་དེ་འདྲས་ཞིག་ནས་མཐུན་རྐྱེན་འཛོམས་པོ་བསྡད་འདུག་སྟེ། ད་དུང་ཡིན་ན་ཡང་རྣམ་པ་ཚོ་སློབ་གཉེར་གྱི་ཐོག་ལ་དཀའ་ལས་རྒྱག་སྟངས་དེ་དེ་འདྲས་རང་མ་རེད། སློབ་གཉེར་གྱི་ཐོག་ལ་དཀའ་ལས་རྒྱབ་དུས་གོང་ལ་དངོས་གནས་དྲང་གནས་ནངས་སྔ་ཕྱི་བྱེད་དགོས་ཀྱི་རེད། ནངས་ཉལ་ཕྱི་བྱེད་དགོས་ཀྱི་རེད། 抖音。